ད་ང་ཞིང་པའི་མི་ཡིན། ཞིང་ཁ་ཙམ་ཡིན། ངའི་ལུང་པའི་མིང་ལ་བྲག་ཟེར་གྱི་རེད། ང་རང་མིང་ལ་ཡང་ངག་དབང་ལབ་ཀྱི་ཡོད། ད་ལྟ་ང་ལོ་89ཡིན། ཨ་ནི་ང་བོད་ལ་ཡང་ཞིང་ཁ་བཏབ་བྱས་ཤིང་སོ་ནམ་མི་ཚང་ཡིན། སོ་ནམ་ཞིག་ཡིན་འདི། ཨ་ནི་དེའི་གཞུག་གུ་ལ་ང་ཚོ་ཨ་ནི་ང་ཚོའི་མི་ཚང་འདི་ལ་ཡང་བོད་གཞུང་གི་དམག་མི་ཁྲིད་ཀྱི་རེད། དམག་མི་ཁྲིད་དེ་ཨ་ནི་ང་ཚོའི་ནང་ལ་ཡང་མི་ཚེ་འདི་དམག་མི་འགྲོ་ཉན་མེད་བྱས་ནས་ང་ཆུང་ཆུང་སྒང་ལ་ཡང་དམག་མི་ལ་གྲབས་ཀྱི་དམག་མི་ལ་བཏང་རེད། བོད་གཞུང་གི་དམག་སྒར་ནང་ལ་བསྡད། གྲབས་ཀྱི་དམག་སྒར་ལ་བཏང་རེད། དེ་ང་དེ་དམག་མི་བྱས་ནས་བོད་ལ་ཡང་ཕལ་ཆེར་ད་རྒྱ་མི་ཆབ་མདོ་སླེབས་པའི་ལོ་དེ་དམག་མི་ལ་འཛུལ་རེད། ད་ཕལ་ཆེར་ལོ་བོད་རང་ལ་ལོ་5ཙམ་6ཙམ་བྱས་ཡིན་ཟེར་དམག་མི། དེ་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ཚུར་ཆིབས་བསྒྱུར་བརྒྱབ་སྟེ་རྒྱལ་བ་རིན་པོ་ཆེ་གི་ཕེབས་རྗེས་ལ་ཡ་ཨ་ནི་སྐུ་སྲུང་རབ་བྱས་བྱས་ཡོང་བ་རེད། ང་ཚོ་བོད་གྲབས་ཆེ་དམག་མི་གང་ག་ཨ་ནི་དེ་འདྲ་བྱས་ནས་ཨ་ནི་བོད་དུ་ང་ཚོ་རྒྱ་གར་ལུང་པར་སླེབས། ཨ་ནི་དེ་ནས་ཚུར་བྱས་ལམ་ཁ་ད་ལྟ་བྱས་མཚོན་སྣ་བརྒྱུད་ནས་བྱས་ནས་རྟ་དབང་བརྒྱུད་ནས་བྱས་ནས་ཨ་ནི་དེ་ནས་ཚུར་དཀའ་ངལ་མང་པོ་མྱངས་ཚར་རེད། དཀའ་ངལ་དཔེ་མ་སྲིད་དཀའ་ངལ་མང་པོ་མྱངས་ཚར་རེད། དེ་ནས་ཚུར་ཡང་ར་ཨ་ནི་དེ་གའི་སྒང་ཏོག་ལ་ཡང་ལམ་བཟོ་རྒྱུག་བསྡད་ཡིན། ལམ་བཟོ་རྒྱུག་བསྡད། ད་དེ་ནས་ཨ་ནི་ཡང་ད་ང་རང་ཚོ་དེ་ལ་འགྲོ་བོད་ལ་ཕར་ཁ་ལོག་འགྲོ་དགོས་རེད་ཟེར་ནས་དམག་མི་བྱེད་དགོས་རེད་ལབ་ཀྱི་འདུག་ཨ། ཨ་ནི་ང་ཚོ་དེ་ནས་ང་ཚོ་དམག་མིར་བཏང་རེད། ད་ལྟ་ཡི་གེ་ང་ཚོའི་དེར་རྫོང་དམག་སྒར་བཏང་རེད། ད་ག་དེར་རྫོང་དམག་སྒར་ཚུགས་པ་རེད། དམག་སྒར་དེ་དཀའ་ལས་ཁག་པོ་ཡོད་རེད། གང་ཡིན་ཟེར་ན་དང་པོ་རྒྱ་གར་གཞུང་གིས་བོད་གཞུང་ལ་ཡང་ཁས་ལེན་པ་རེད་ཅེས་མ་གཏོགས་ཅིག་མཐུན་རྐྱེན་རབ་འཛོམས་པོ་བྱུང་ཡོད་མ་རེད། ཁ་ལག་ཟ་དཔེ་མ་སྲིད་དཀོན་པོ་ཡོད་རེད། མི་ཐབ་ཚང་གཅིག་ནང་ལ་ཡང་མི་200་300ཁ་ལག་ཟ་དགོས་རེད། ཆོལ་ཁ་གསུམ་སྤོ་ར་མི་ཡོད་རེད། ཁ་ལག་ཟ་དགོས་རེད། གཉེན་ལ་ཁ་ལག་ཁ་ཤས་རེག་དགོས་རེད། ཁ་ཤས་ཁ་ལག་མ་རེག་ཟེར་རྒྱག་རེས་གཏོང་དགོས་རེད། དེ་འདྲ་ཟེར་དཀའ་ངལ་མང་པོ་འཕྲད་ཚར་རེད། དེ་ནས་ང་དེར་རྫོང་ལ་ཡང་དམག་མི་ཟེར་ལོ་14བསྡད་ཡིན། ལོ་14། ལོ་14བསྡད་ནས་དེ་ནས་ང་དེ་ངའི་སྐྱེ་དམན་དེ་བོད་ནས་ཁྲིད་ཡོང་རྒྱུ་ཡིན། སྐྱེ་དམན་བསྡད་ཡོད། ཨ་ནི་དེ་གཞིས་ཆགས་འདིར་སླེབས་རེད། དེ་སླེབས་ཨ་ནི་ཅིག་ལས་ཀ་ཟེར་ཞེ་དྲག་ལས་མ་ཐུབ་བྱས་དེ་འདྲ་བྱས་ནས་དཀའ་ངལ་རེ་འཕྲད་ནས་ང་ཨ་ནི་དམག་མི་མར་དགོངས་པ་ཞུས་བྱས་ནས་ཨ་ནི་མར་གཞིས་ཆགས་སླེབས་འདི་ཡིན། ད་ག་ཚོད་མདོར་བསྡུས་ར་ཞུས་པ་ཡིན་ན་ད་ང་ཕི་ནས་ཚུར་ཡོང་དུས་རྒྱལ་བ་རིན་པོ་ཆེ་གི་ཆིབས་ཞབས་ལ་སྐུ་སྲུང་སྐྱོབ་རེད་ཙང་། རྒྱལ་བ་རིན་པོ་ཆེ་ད་རེས་རྒྱལ་བ་རིན་པོ་ཆེ་དེ་ཕེབས་ཟེར་ན་ང་ཚོ་དང་པོ་དེར་སླེབས་དགོས་པ་རེད། ཨ་ནི་ཡང་རྒྱལ་བ་རིན་པོ་ཆེ་གསང་ཕུ་ཕ་གིར་བཞུགས་ན་ང་ཚོ་གསང་ཕུ་ཕེབས་རེད། རྒྱལ་བ་རིན་པོ་ཆེ་གནངས་ཉིན་ཀ་ཕ་གིར་ཕར་ས་ཆ་གཞན་དག་ཕེབས་རེད་གོ། དེ་འདྲ་བྱས་ནས་ཨ་ནི་རྒྱ་མི་གཞུག་གུ་རྗེས་འདེད་བཏང་ཡོང་བསམ་ནས་ང་ཚོ་བ་དེ་འདྲ་དམག་མི་ག་རོ་རེད་ཅེ་ཕོན་ཆེན་པོ་ཡོད་རེད། དེ་འདྲ་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་ཆེད་དུ་ལ་ཡ་འདུག་སེ་ཚུགས་ཚུགས་དེ་འདྲ་སླེབས་རེད། རྒྱ་གར་སླེབས་ཡ་རེད་དེ་སླེབས་སྟངས་རེད་དེ་དེ་འདྲ་རེད། ང་མང་པོ་ཞུ་མེད། ཨ་ནི་ད་ང་ཚོ་ཡ་ག་སོག་རེད། དེ་ནས་མར་སླེབས་ནས་ཞིང་ཁ་བཏབ་བྱས་བསྡད་ཡིན། དེ་ནས་ཨ་ནི་ད་ཞིང་ཁ་བཏབ་མ་ཐུབ་པར་དུས་ཚོད་དེ་སླེབས་དུས་ཙ་ནས་ད་འདི་འདྲ་བྱས་ནས་བསྡད་བསྡད་རེད་མ་གཏོགས་ད་ག་ཚོད་ཞིང་ཁ་བཏབ་ཚུགས་པ་མ་རེད། ཨ་ནི་འདི་འདྲ་བྱས་ནས་ད་ཚེ་ཚན་རྩལ་བཀོལ་སྤྱོད་རེ་བྱས་བསྡད་མི་འདུག་ཅིག་ང་ཚོ་གཞན་དག་ཅིག་གིས་བྱེད་ཡག་གི་མི་འདུག་འདི་འདྲ་བྱས་ནས་ད་ལྟ་བར་དུ་ལ་ཡང་ང་ཚོ་འདི་འདྲ་བསྡད་པ་རེད། དེ་བསྡད་དུས་ཙ་ནས་ད་ག་ཚོད་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ག་ང་ཚོ་ཅིག་ལྟོ་གོས་འགྲིག་ཙམ་འགྲིག་ཙམ་རེ་ཅིག་ཡོང་གི་འདུག་ཨ་ནི་གཞུང་གིས་དེ་འདྲ་རྒྱལ་བ་རིན་པོ་ཆེ་གིས་ཅིག་ཚེ་སྔོན་རེ་འདི་ལོ་རེ་ནང་ལ་ཡ་སྒོར་མོ་སྟོང་ཕྲག་6ཙམ་གསོལ་རས་གནང་དེ་འདྲ་གནང་གི་འདུག་ཡག་ཐག་ཆོད་ར་འདུག་དེ་འདྲ་བྱས་ནས་ང་ཚོ་བོད་ནས་ཡོང་ཡག་དེ་དང་པོ་དེ་འདྲ་ཡོང་བ་རེད། ཨ་ནི་དང་པོ་ད་ང་ཚོའི་ལུང་པ་དེ་བྲག་ཟེར་དུས་ཙ་ནས་ལྷ་སའི་སྐྱིད་ཆུ་དང་ཡར་ཀླུང་གཙང་པོ་གཉིས་ཀྱི་བར་དུ་ལ་ཡོད་རེད། ལྷ་སའི་སྐྱིད་ཆུ་འདུག་ཆེ་འདི་ནས་གཙང་ཆུ་གཡས་སུ་དེད་ནས་ཨ་ནི་འདུག་ཙམ་མ་བྱས་ཡར་ཀླུང་གཙང་པོ་འགྲོ་བ་རེད། ཡར་ཀླུང་གཙང་པོ་འགྲོ་དུས་ཙ་ནས་དེ་ང་ཚོ་ཡར་ཀླུང་གཙང་པོ་ཚུར་རྒྱབ། ལྷ་སའི་སྐྱིད་ཆུ་ཕར་རྒྱབ་བར་དུ་ལུང་པ་ཆགས་རྒྱུ་འདི་རེད། བྱས་ཙང་ང་ཚོའི་ལུང་པ་དེ་ས་བདེ་ཤོས་སུ་བརྒལ་ཡོད་མ་རེད། ལུང་པ་ལུང་ཁུག་རབ་ཅིག་རེད། ཨ་ནི་འདི་འདྲས་བྱས་ནས་ད་ང་ཚོ་ངའི་ནང་དེ་ལ་ཡ་ས་ཞིང་རྒྱ་ཆེན་པོ་རེད། ཡིན་ནའི་ད་ཁོ་མི་དོན་གཉེར་ཡོད་མ་རེད། བྱས་ང་ད་ཚོད་འདི་འདྲ་སླེབས་ཀྱི་ཡོད་མ་རེད། མི་ཚང་མི་དོན་གཉེར་ཡོད་ན་ང་དམག་མིར་འགྲོ་དགོས་ཡ་མ་རེད། ང་ཞིང་པ་བྱས་བསྡད་དགོས་ར། ཨ་ནི་འདི་འདྲ་བྱས་མི་དོན་གཉེར་མེད་བྱས། ཨ་ནི་ང་དམག་མིར་འགྲོ་དགོས་ར། དམག་མི་མ་བྱས་ན་ནི་སོ་སོའི་ས་ཞིང་རྒྱ་ཆེན་པོ་ཤོར་འགྲོ་དགོས་ར། དེ་ས་ཞིང་དེ་དམག་མིར་བརྟེན་ས་ཞིང་དེ་རག་ཡོད་རེད། བྱས་ཙང་ཨ་ནི་མི་དོན་གཉེར་མེད་དུས་ཙ་ནས་ང་དམག་མི་ཚུད་ལ་མ་ཚུད་རེད། ད་རྒྱ་གར་དམག་མི་བྱས་ན་ད་ཚུད་ཡ་ཁོ་ར་ཡོད་མ་རེད། ཡིན་ནའི་ད་ང་རང་ཚོ་བོད་གཞུང་ལ་ཡ་གཞུང་ཁོ་ར་ཅིག་ཁ་ཐོག་ཞེ་དྲག་ཡོད་མ་རེད། འདི་ག་ཨ་ནི་དམག་མི་ལ་འཛུལ་བདེ་པོ་ར་ཡོད་རེད། ལག་པ་འདི་ལ་ཡ་ཅིག་ཐེལ་ཙེ་ཟེར་ཡ་ཡོད་རེད། གཞུང་གི་ཚད་གཞི་ཅིག་དེ་ཟས་འདི་རག་སོང་ན་དེ་དམག་མི་ཚུད་རེད། ཨོ་དེ་འདྲས་བྱས་ནས་ད་འདི་ནས་ཨ་ནི་དམག་སྒར་ནང་ལ་ཡ་དེར་གྱི་དམག་མི་ལ་ཡ་ལོ་ཕལ་ཆེར་ལྷ་ས་ལོ་ལྔ་ཙམ་དྲུག་ཙམ་ཅིག་འགྲོ་གི་ཡོད་ས་རེད། དེ་འདྲས་ཅིག་ད་ཚེས་གྲངས་ང་ཏན་ཏན་ཤེས་ཡ་མི་འདུག་ཨོ་དེ་འདྲས་ཅིག་འགྲོ་གི་ཡོད་རེད། དེ་འདྲས་བྱས་ནས་ཨ་ནི་བོད་ལ་ཡ་ད་གཞན་དག་དམག་མི་ཅིག་རྒྱ་གར་ནང་བཞིན་གྱི་ཅིག་བརྟན་ལྷིང་བྱས་ཅིག་ཞེ་པོ་བྱེད་ཡ་གང་ཡོད་མ་རེད། ད་ག་སེ་ད་ཅིག་ཉི་མའི་གུང་ལ་ཞོགས་ཀས་དུ་བ་དེ་བལྟས་ཟེར་ཅིག་བརྟན་ལྷིང་རབ་བལྟས་ཟེར་ཨ་ནི་བྱེད་ཡ་ཡོད་མ་རེད། དེ་འདྲས་བྱས་ནས་ད་ང་རྒྱ་གར་སླེབས་ཡག་གི་དམིགས་ཡུལ་རབ་ད་ཅིག་སླེབས་སྟངས་རབ་དེ་འདྲས་བྱས་སླེབས་རེད། དཔེར་ན་ཚོ་རྒྱལ་བ་རིན་པོ་ཆེ་སྐུ་སྲུང་བྱས་ཡོང་། ག་ཅི་ད་རྒྱལ་བ་རིན་པོ་ཆེ་ད་རེས་ཕེབས་སོང་ན་ང་ཚོ་ད་རེས་དེ་བ་སླེབས་བསྡད་དགོས་པ་དང་པོ་འདི་སླེབས་དགོས་པ་རེད། དེ་མ་གཏོགས་ཡང་རྒྱ་མིས་རྗེས་འདེད་བཏང་ཡོང་བསམ་བྱས་ནས་དེ་འདྲས་བྱས་ནས་ཅིག་སྐུ་སྲུང་རང་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཡོད་རེད། ཡིན་ན་ང་ཚོ་དེ་དམག་མི་མང་པོ་རབ་ཡོད་ར། དེ་གཞུག་གུ་ཉི་མ་གཅིག་གི་རྗེས་འགྱངས་བྱས་ནས། རྒྱལ་བ་རིན་པོ་ཆེ་གསང་སྒོ་ཕ་གིར་བཞུགས་སོང་ཡང་ང་ཚོ་གསང་སྒོ་དེ་ལ་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཚར་བ་དེ་འདྲས་བྱས་ནས་རྒྱ་གར་སླེབས་ཡ་རབ་རེད། སླེབས་སྟངས་རེད་འདུག་ཟེར། ཨ་ནི་མོན་རྟ་དབང་ནས་མཚོ་སྣ་བརྒྱུད་ནས་བྱས་ནས་རྟ་དབང་སླེབས་རེད། རྟ་དབང་ལ་ཕར་ཅིག་ད་ཟ་ཡ་བཏུང་ཡ་ཡོད་མ་རེད། དེ་ནས་གཙོ་བོ་ཉིན་མོ་མང་པོ་ཅིག་ཡོང་ཚར་ཏེ་ཟ་ཡ་བཏུང་ཡ་མ་རེད། རྟ་དབང་དུ་ཕར་རྩམ་པ་སློང་ག་ཕྱིན། ཁ་ཤས་ཀ་ནས་རྩམ་པ་སྟེར་གི་འདུག་ཁ་ཤས་ཀ་ནས་རྒུན་འབྲུམ་ནག་པོ་དེ་སྟེར་གི་འདུག་ཨ་ནི་རྟ་དབང་ལ་ཡ་སྔོན་མ་རྒྱལ་བ་རིན་པོ་ཆེ་སྐུ་ཐོག་ག་རེ་དྲུག་པ་འཁྲུངས་ཡ་དེ་འཁྲུངས་སྐར་དེ་དེ་ནས་རྩམ་པ་དང་ཅིག་རྒུན་འབྲུམ་རབ་ཨོ་སྟེར་གི་འདུག་ཨོ་དེ་ནས་བྱས་ནས་གཞན་དག་དེ་རྒུན་འབྲུམ་རབ་སྟེར་སྟེར་སྟེར་ཨ་ནི་མོན་ཆག་རྩམ་པ་སྟེར་གི་འདུག་མོན་ཆག་རྩམ་པ་དེ། མོན་ཆག་རྩམ་པ་དེ་ནི་དང་པོ་ང་ཚོས་ཟ་ཐུབ་ཀྱི་མི་འདུག་ཁ་ཏིག་ཞེ་དྲག་ཡོད་རེད། མོན་ཆག་ང་ཚོ་དུ་བ་སྟེར་དགོས་དེ་དེ་འགྲོ་གི་མ་རེད། རྟ་དབང་མོན་ཆག་དེ་ཁ་ཏིག་ཞེ་པོ་ཡོད་རེད། ཨ་ནི་རྩམ་པ་ཟ་དཀའ་ལས་ཁག་པོ་འདུག་ཨ། རྒྱ་རྟ་དབང་ཁོ་རང་ཚོས་ཨ་ནི་པགས་གཡོག་ཡ་དེ་ཚོ་ལབ། ཨ་ནི་ཚི་མེ་དམར་པོ་དང་ཨ་ནི་ཆུ་རུལ་ཟེར་རྒྱབ་ཚེ་དེ་ཟས། ཨ་ནི་དེ་འདྲ་བྱས་ནས་ཨ་ནི་དེ་ག་དུས་ག་ལེ་གཞུང་གི་ཅིག་རས་སེན་རེ་ཅིག་གནམ་གྲུའི་ནང་ནས་མར་གྲབས་བརྒྱབ་ནས་དེ་འདྲ་གཡུག་བྱས་ནས་ཨ་ནི། ཚོ་གོ་ར་དེ་འདྲས་དེ་འདྲས་བྱས། ཨ་ནི་ཡང་ལྟོ་སློང་ག་འགྲོ་མི་དགོས་ར་ཅིག་དེ་འདྲས་བྱུང་སོང་ཨ། མོན་ཆག་རྩམ་པ་དེ་དཔེ་མ་སྲིད་དཀའ་ལས་ཁག་ཁ་ཏིག་ཞེ་པོ་ཁག་གི་རེད། གཞུག་གུ་ཡང་ཉི་མ་ཁ་ཤས་སོང་ར། ཨ་ནི་སི་པན་དང་ཆུ་རུལ་བྱས་སི་པན་དམར་པོ་ཅིག་སྦངས་བྱས་ཟེར། ཨ་ནི་ཞིམ་རུ་ཞིམ་རུ་ཞིམ་འགྲོ་གི་འདུག་དེ་འདྲས་བྱས་ནས་ང་ཚོ་ལྟོ་གོས་ར་འཚོ་བ་ར་འཚོ་རྒྱུ་དེ་འདྲས་སྐྱེལ་རེད། དེ་ནས་ཚོ་ལམ་ཁ་དེ་ནས་ཚོ་དཔེ་མ་སྲིད་དཀའ་ངལ་ཆེན་པོ་རེད། བུམ་ཐང་ལ་དེ་བ་ནི་དུག་སྦྲང་གིས་ཟས་ནས་དེ་བ་ཞག་པོ་གཅིག་གཉིས་ལས་རེད། དེ་འདྲས་བྱས་ནས་ད་རྒྱ་གར་སླེབས་སྟངས་རབ་དེ་འདྲས་རེད། ང་མང་པོ་ཞུ་གི་མེད། ཨ་ནི་ད་མང་པོ་ཞུ་དགོས་ཡ་མི་འདུག་ད་ཁྱེད་རང་ཚོ་དེ་རིང་མི་དེ་བ་ཡང་དེ་ཁ་ཤས་དྲི་བ་བཏང་ཡ་དེ་འདྲས་ཡོད་རེད། དེ་འདྲས་དྲི་བ་བཏང་རོགས་གནང་ཞུ་ཡ་ཡིན། ང་ནི་ལོ་ད་དུས་ཚོད་གང་ག་ཐེ་ཡོད་རེད་བ། ལོ་90 89རེད། མིང་ལ་ངག་དབང་ཟེར་གི་ཡོད། ཨ་ནི་ང་ཚོའི་ལུང་པ་འདི་བྲག་ཟེར་དེ་རེད། འདི་འདྲས་བྱས་ནས་འདི་མང་པོ་ཞུ་གི་མེད། ཐུགས་རྗེ་གནང་། ང་ལ་དྲི་བ་ཅིག་འདུག་ལགས། ད་ལྟ་བོད་ལ་ཉི་མ་དམག་མི་ལ་འཛུལ་བ་རེད་བ། དེ་སྐབས་སུ་དམག་མི་གདམ་སྟངས་ཚུད་ཡ་དེ་ད་ལས་སླ་པོ་ཡོད་རེད་བ། ད་དམག་མིའི་ནང་ལོགས་ལ་དམག་སྦྱོང་སྤྲད་སྟངས་དང་དེའི་སྐོར་རོ། དམག་སྦྱོང་ཟེར་ཡ་ད་ང་ཚོ་རྒྱ་གར་དམག་མི་བྱས་ནས་དམག་སྦྱོང་བྱས་རེད་པ། དེ་ད་བོད་དེ་འདྲ་ཡ་ཡོད་མ་རེད། བོད་ལ་ག་རེ་ཡིན་ཟེར་བ་རེད། ང་ཚོ་ཁྲལ་ཁྲིད་པ་ད་ཁྲལ་ཁྲིད་པ་རང་རེད་བ། སྒོ་ཕྱེ་མཁན་དེ་ཚོ་སོ་སོ་པེ་ཤག་མང་པོ་ཡོད་ན། སློབ་སྦྱོང་བྱས་ནས་སློབ་སྦྱོང་པ་སི་བྱས་ནས་ཡག་གོ་མ་ཡོད་མ་རེད། བ་བྱས་ཡོད་མ་རེད། ད་སྔོན་མ་སྔོན་མ་གི་དམག་མི་ཚོ་ཚོ་ཡང་དམག་ར་རྒྱབ་བྱས་པར་ར་བཏང་བྱས་དེ་འདྲའི་གོ་ས་ར་དེ་འདྲའི་ཡོད་རེད། ཕྱིས་སུ་དེ་འདྲ་ཡོད་མ་རེད། དམག་རྒྱག་ཡ་ཡོད་མ་རེད། ཨ་ནི་ཕྱིས་སུ་པེ་ཤག་ཡོད་ན་སོ་སོ་ཡ། ཁོང་ལ་ཡ་པེ་ཤག་ཀ་རོ་ཅིག་སྤྲད། ད་དཔོན་པོ་ར་བྱས་ན། ཨ་ནི་ང་གོ་ས་སྤྲད་རོགས་ཅིག་ཟེར། ཨ་ནི་དེ་ཁྱེད་རང་ཚོ་ཅིག་ལ་ཨ་ནི་དེ་གཞུང་གི་དཔོན་པོ་ར་བྱས་ན་དེ་འདྲ་ལ་ཡ་གཅིག་གིས་གཅིག་བརྒྱུད་བྱས་ནས། གཅིག་གཅིག་བརྒྱུད་བྱས་ནས་ཡ་ཤ་སྤྲད། པེ་ཤག་མང་པོ་ཡར་སྤྲད་ནས་ང་གོ་ས་སྤྲད་རོགས་ཅིག་ལབ་དགོས་རེད། དེ་འདྲས་ཟེར་ན་གོ་ས་དེ་མར་རག་གི་རེད། དེ་དམག་སྦྱོང་བྱས་ནས་དམག་སྦྱོང་བྱེད་ཡ་ཟེར་གྱི་ཡོད་མ་རེད། ད་ཅིག་གཏེར་རིན་རབ་བལྟས་བྱས། ཨ་ནི་གཞན་དག་གིས་ཅིག་མེ་མདའ་དེ་འདྲས་ཀྱི་སྐྲ་སྙིང་བྱས་ཞིབ་པོ་ཞིབ་པོ་བྱེད་ཡ་ཡོད་མ། མེ་མདའ་ནི་ཨིན་ཇི་ཁ་ཐུམ་རེད། ཁོ་ལ་ག་གནད་འགག་ག་མ་དེ་ནི་བི་རིང་ག་ཡོད་རེད། མི་སྲིན་ག་ཡོད་རེད། ཨ་ནི་མེ་སྒྱོགས་སྣུམ་བླུགས་དེ་འདྲས་ཡོད་རེད། དེ་ཚོ་ནི་ལོགས་ཀ་ལོགས་ཀ་སོ་སོ་སྡེ་ཚན་སྡེ་ཚན་བྱེད་ཀྱི་རེད། ཨ་ནི་གཞན་དག་གིས་ང་བྱས་ན་བི་རིང་ག་ཟེར་དེ་ཁུངས་ཡིན། མི་ལྔ་ལྔ་ལ་བི་རིང་ག་ཟེར་དེ་རེ་རེ་ཡོད་རེད། འོ་དེ་འདྲའི་སློབ་སྦྱོང་རེ་བྱས་མ་གཏོགས་གཞན་དག་གིས་ཅིག་སློབ་སྦྱོང་བྱས་ནས་པ་སི་བྱས་རེད། ཁོ་ལ་པ་སི་བྱས་པའི་ཐོག་ལ་ཡ་ཁོ་གོ་གནས་དེ་འདྲ་རག་ཟེར་འདྲ་ཡོད་མ་རེད། སྔ་མོ་སྔ་མོ་དེ་འདྲའི་མི་དམག་རྒྱག་ནས་གོ་ས་རག་རྒྱུ་དེ་འདྲ་ཡོད་རེད་བ། ད་དེ་ཚོ་ནི་སྔ་མོའི་སྐད་ཆ་རེད། ཕྱིས་སུ་ལ་ཨ་ནི་དེ་འདྲ་གི་རྒྱ་གར་ནང་བཞིན་གྱི་ཊེ་ནིང་མང་པོ་བྱས། པ་སི་མང་པོ་བྱས། ང་ཚོ་ཡི་གེ་ད་ག་དེར་དང་མམ་བྱས་བསྡད་རེད་བ། ད་དེའི་ཉམས་མྱོང་དེ་དུས་ཙམ་བོད་ལ་ཡང་དེ་འདྲ་མི་འདུག་ ཡོད་མ་རེད། ང་ཚོ་ཊེ་ནིང་གས་བྱེད་མ་མྱོང་། ཨ་ནི་ཅིག་ཉི་མ་ཁ་ཤས་དེ་བར་ཅིག་བར་དུ་མར་ཅིག་བྱས་རབས་དེ་འདྲས་དང་བལྟས་བལྟས་བྱས། མེ་མདའ་ཚ་ག་ཟེར་དེ་སྐྱབས་གཅིག་མ་གཏོགས་ཚ་ག་རྒྱག་མ་མྱོང་། ང་ཚོ་རྒྱ་གར་ལྡེ་ར་ལྡུན་ཆ་བཞག་ན། ལོ་རེ་རེ་ཚ་ག་རེ་རེ་རྒྱག་དགོས་རེད། ཨ་ནི་རྒྱང་འཕེན་འདྲ་མ་འདྲ། རྒྱང་འཕེན་སྣ་ཁ་བཞི་ལྔ་སྒང་ལ་མེ་མདའ་རྒྱག་དགོས་རེད། ཚ་ག་བཏགས་དགོས་རེད། ཨ་ནི་རྒྱུག་དགོས་རེད། མཆོང་དགོས་རེད། བྲག་ལ་འཛེག་དགོས་རེད། ཆུ་ལ་འགྲོ་དགོས་རེད། འདྲ་མ་འདྲ་18་བྱེད་དགོས་རེད། དེ་འདྲའི་ཡག་ཡག་ནི་པ་སི་ཆོས་བྱས་ནས་ཡག་ཡག་ཡག་བྱས་ནས་ཨ་ནི་ད་ཁོ་དཔུང་པའི་སྒང་མེ་ཏོག་དེ་རག་ཡོང་གི་ར། ད་འདི་པ་ལས་ཡོད་རེད། ང་ཚོ་འདི་པ་ལས་ཡོད་རེད། ང་ཚོ་ནི་ད་དེ་ཊེ་ནིང་ཟེར་རེད། ད་ང་ཚོ་དམག་མི་དཀྱུས་མ་རེད། དཀྱུས་མ་བྱས། དེ་འདྲས་དེ་འདྲས་བྱས་ནས་ད་ནང་ལ་ཡ། འདི་ན་མ་གི་གཞིས་ཆགས་དཀའ་ངལ་ཆེ་ཆེ། ཨ་ནི། སྐྱེ་དམན་དེ་མར་བཏང་། ང་རང་འབྲས་ལྗོངས་ལ་ཕར་ཕྱིན། ད་ང་ཚོ་འབྲས་ལྗོངས་ལ་ཕར་ཕྱིན་ས་ནི་ད་བོད་ལ་ཕར་འགྲོ་ཡག་གི་བསམ་བློ་ཡོད་མ་རེད། ཅིག་ད་འདི་འདྲས་བྱས་ལོ་དེ་ག་ཚོད་བསྡད་གི་བསམ་བསམ་བློ་སུ་གཅིག་ལ་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད། ད་ང་ཚོ་ད་ལྡེ་ར་ལྡུན་དེ་འགྲོ་དུས་ཙང་ཕྱི་ཟླ་11་ནང་དེ་བ་ཞིག་རེད། གནམ་གྲང་མོ་ཞེ་པོ་རེད། རི་སྒང་རེད་པ། གནམ་གྲང་མོ་དེ་ད་འཁྱག་རང་དེ་ཤི་མི་ཡོང་ངམ་བསམ་བསམ་ཞིག་མ་གཏོགས། ཨ་ནི་ཅིག་བོད་ལ་འགྲོ་ཡག་འཚེར་སྣང་ད་ཡོད་མ་རེད། ཨ་ནི་འཁྱག་རང་རེད། ཁྱེད་ཚོས་ཤི་མ་ད་གོན་ཡ་ནི་གས་ཡོད་མ་རེད། དེ་ནས་ཨ་ནི་བོད་ལ་ནི་འགྲོ་ཡག་བྱུང་བ་མ་རེད། དེ་ནས་བྱས་ནས་ལོ་14་ཡི་གེ་དམག་སྒར་ནང་བསྡད་ཡིན། ལོ་14་ནས་ཨ་ནི་ང་འདིར་དཀའ་ངལ་འཕྲད་ཙང་ཨ་ནི་ང་འདི་ཅག་ཞུས་ནས་མར་ཡོང་རྒྱུ་དེ་འདྲ་ཡིན། དེ་འདྲ་བྱས་ན་ང་ད་ངའི་མི་ཚེའི་ལོ་རྒྱུས་རབ་ད་དེ་འདྲ་རེད། ད་གཞུང་གི་ཞབས་ཕྱི་ཞུ་བ་ཟེར་ནས་ད་ཀུན་གྱི་རྒྱལ་བ་རིན་པོ་ཆེ་ཆིབས་ཞབས་ལ་ཡོང་བ་དེ་མ་གཏོགས་ཅིག་དམག་སྒར་ནང་བོད་ལ་བསྡད་ནས་དམག་རྒྱབ་བྱས་ནས་བྱུང་བ་མ་རེད། རྒྱ་མིའི་ཆབ་མདོ་སླེབས་ཚར་བ། རྒྱ་མི་ཆབ་མདོ་སླེབས་ནས་འདི་བོད་ལ་ཞེ་དྲག་གནས་ཡ་བྱུང་བ་མ་རེད་བ། དེ་འདྲ་རེད་མ་གཏོགས་གཞན་དག་ཨ་ནི་ང་ལ་གཞན་དག་ཞུ་ཡ་གང་མེད། ཐུགས་རྗེ་གནང་།